ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ནི་ང་ཚོ་གི་ད་སྐྱེ་དངོས་ངོ་སྤྲོད་དེ་མུ་མཐུད་ནས་འགྲོ་ཡ་ཡིན། ད་ནི་ཁ་སང་འདིའི་བརྙན་ཐུང་སྔོན་མ་དེ་ནང་ལ་ང་ཚོ་གི་ད་ལྟ་འཕེལ་འགྱུར་རིག་པའི་སྐོར་ལ་དེ་ཞུས་ཟིན་པ་རེད། དེ་ནང་ནས་ཁ་སང་འདི་སྔོན་མ་དེ་ལ་ང་ཚོ་གི་ད་ལྟ་ཌར་ཝིན་གྱི་ཁོ་རང་གི་ད་འཕེལ་འགྱུར་གྱི་ལྟ་ཚུལ་བསྡུས་བསྡུས་ཅིག་ཞུས་ཡོད་རེད། ད་ག་ནང་བཞིན་ཌར་ཝིན་དང་དེ་ནི་ལར་མག་ཁོ་རང་གཉིས་ཡང་ཚན་རིག་ད་ལྟ་འཕེལ་འགྱུར་སྐོར་ལ་ཁོ་རང་གཉིས་མཐུན་པའི་ཆ་དང་མི་མཐུན་པའི་ཆ་དེ་འདྲའི་སྐོར་ལ་ང་ཚོ་ད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་རིང་ང་ཚོས་ད་ལྟ་ཞུ་དགོས་པ་དེ་ད་ག་ནང་ཡང་ཁ་སང་འཕྲོས་དེ་ཡིན་ར། ཁ་སང་དང་པོ་ང་ཚོས་ད་ལྟ་འཕེལ་འགྱུར་ཤེས་ཡོན་དེ་ཚང་མ་ལ་ས་བཅད་མ་སོང་ན་དྲུག་ནང་ཅིག་བཀྲམ་ཡོད། དེ་ནང་ནས་འདི་སྔོན་ལ་ང་ཚོས་འགྲོ་བསྡད་དེ་ད་འཕེལ་འགྱུར་རིག་པའི་བྱུང་བ་མདོ་ཙམ་བརྗོད་པ་ཟེར་དེ་ཆགས་བསྡད་ཡོད། དེ་ནས་ས་བཅད་མ་སོང་ན་གཉིས་པ་དེ་ལ་ད་འཕོ་འགྱུར་དང་བཅས་པའི་བྱུང་བ་ལབ་ཀྱི་ཡོད། འོ་ད་དབྱིན་ཇིའི་ནང་ཞུས་ན་descent with modification ལབ་དེ་རེད་དོ། འོ་འདི་དག་སུ་ཡང་ད་ལྟ་འཕེལ་འགྱུར་ནང་ནས་གལ་ཆེན་པོ་ནང་བརྩི་གི་འདུག་ད་སྤྱིར་བཏང་ཁ་སང་གོང་ནས་ང་ཚོས་ཞུས་ཟིན་པ་རེད། སྔོན་མ་ད་ལྟ་ཌར་ཝིན་གྱིས་ཁོ་རང་གི་ད་ལྟ་འཕེལ་འགྱུར་གྱི་ལྟ་ཚུལ་དེ་ཁོ་རང་གིས་ད་གསར་གཏོད་མ་སོང་ན་རྗེས་ད་ནི་ད་ཌར་ཝིན་གྱིས་འཕེལ་འགྱུར་སྐོར་ལ་ལྟ་སྟངས་མ་སོང་ན་གཙོ་བོ་ཁག་གསུམ་ནང་བཤད་ཡོད་འདི་སྒང་ནས། འོ་ད་ལྟ་ཚེ་སྲོག་ཚང་མ་གཅིག་གྱུར་དུ་ལྟ་བ། ད་ནི་ཚེ་སྲོག་ཚང་མ་ལ་ཐོག་མའི་མེས་པོ་གཅིག་ལས་མཆེད་པ། ད་ནི་ཚེ་སྲོག་ཚང་མ་ལ་ཡང་འདྲ་མཚུངས་ཀྱི་ཆ་མང་པོ་ཡོད་པ། འོ་དེ་འདྲ་མང་པོ་ཞིག་བཤད་ཡོད། དེའི་ནང་ནས་ད་ལྟ་ད་ཌར་ཝིན་གྱིས་བཤད་སྡོད་ཡ་དེ་རེད། ད་སྐྱེ་དངོས་ཚང་མ་ལ་ཐོག་མའི་མེས་པོ་གཅིག་ལས་བྱུང་བ་རེད། ད་དེ་ལྟ་བུའི་ཐོག་མའི་མེས་པོ་གཅིག་ལས་བྱུང་བའི་ད་རྒྱུ་མཚན་ལབ་དུས་ཙམ་པ་ལ་ཁོ་རང་ཚོ་གི་རིགས་རྒྱུད་མ་སོང་ན་མང་པོ་ཤོད་ཀྱི་ཡོད་ར། དེ་ལྟ་བུའི་ད་ལྟ་ད་མེས་པོ་གཅིག་ལས་བྱུང་རྒྱུ་གི་རྒྱུ་མཚན་དེ་ཚོ་ལོ་ས་ཡ་མང་པོའི་རིང་ལ་ཁོ་ཚོ་ས་ཆ་ག་ས་ག་ད་བཀྲམ་ནས་འགྲོ་གི་ར། ས་ཆ་ག་ས་ག་ད་བསྡད་ཡོད་ར། གནས་ཡོད་ར། འོ་དེ་ལྟ་བུའི་ལོ་ངོ་ས་ཡ་མང་པོའི་རིང་ལ་ཁོ་ཚོ་ད་གནས་ཡུལ་སོ་སོ་ལ་ད་བཀྲམ་ནས་དེ་འགྲོ་གི་ཡོད་རེད། དེ་ནས་དེའི་རྐྱེན་གྱིས་ད་ཁོ་ཚོ་ད་ཁོར་ཡུག་མ་སོང་ན་མ་འདྲ་མ་འདྲ་ས་དེ་འདྲ་ད་ཁོ་ཚོ་བསྡད་ཀྱི་ར། དེའི་རྐྱེན་གྱིས་ད་ཕྱིའི་ཁོར་ཡུག་གི་ད་ཁྱད་པར་ལས་ཁོ་ཚོ་ལ་ཡང་འགྱུར་བ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོའི་ནང་གི་རིགས་རྫས་ཀྱི་གྲུབ་ཆ་ལ་ཡང་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། དེ་ནི་འདི་ལྟ་བུའི་ད་ཁོ་རང་ཚོའི་རིགས་རྫས་ཀྱི་ད་ལྟ་གྲུབ་ཆ་ལ་འགྱུར་བ་ཅིག་འགྲོ་བསྡད་ཡོད་ར། དེ་ལྟ་བུའི་རིགས་རྫས་ཀྱི་གྲུབ་ཆ་ལ་འགྱུར་བ་འགྲོ་བ་དེ་ད་འདིའི་རྐྱེན་གྱིས་ཁོ་རང་ཚོའི་ད་རིགས་རྫས་སད་སྟངས་དེ་ད་མ་འདྲ་མ་འདྲ་ཡོང་གི་ར། རིགས་རྫས་སད་སྟངས་མ་འདྲ་མ་འདྲ་ཆགས་དུས་ཙམ་པ་ལ་ཕྱིའི་རྣམ་པ་དེ་ཡང་མ་འདྲ་མ་འདྲ་ཆགས་ཀྱི་ཡོད་ར། འོ་ད་ནི་ད་ལྟ་ཞུ་བ་ནང་བཞིན་ཕྱི་གི་གཟུགས་པོ་གི་ད་ཕྱིའི་རྣམ་པ་དང་ནང་གི་རིགས་རྫས་ཀྱི་འགྱུར་བ་དེ་ད་གཉིས་ཀ་མ་འདྲ་བ་ཆགས་ཡོང་གི་རེད། ད་མ་འདྲ་བ་ཆགས་ཏེ་ད་ལྟ་རང་ཞུས་ཟིན་པ་ར། ཁོ་ཚོ་གི་ད་ཕྱིའི་ཁོར་ཡུག་ལ་བརྟེན་ནས་ཁོ་ཚོ་ལ་ད་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོའི་རིགས་རྫས་ཀྱི་གྲུབ་ཆ་ལ་འགྱུར་བ་ཞིག་འགྲོ་གི་ཡོད་རེད། དེའི་རྐྱེན་གྱིས་ད་ཁོ་རང་ཚོའི་ད་དཔེར་ན་ང་ཚོ་སེམས་ཅན་འདྲ་བོ་ཅིག་ལ་ཆ་བཞག་ན་ཁོ་རང་གི་ཕྱིའི་རྣམ་པ་དེ་ཕྱིའི་ཁ་དོག་དང་གཟུགས་པོའི་ཆེ་ཆུང་ལ་སོགས་པ་དེ་འདྲ་མ་འདྲ་མ་འདྲ་ཡོང་གི་ར། དེ་ལྟ་དེ་གི་རྒྱུ་ནང་མ་སོང་ནང་གི་རིགས་རྫས་ཀྱི་གྲུབ་ཆ་ཅིག་ཡོད་ར། དེ་ལ་ཡང་འགྱུར་བ་འགྲོ་བསྡད་ཡོད་ར། དེ་ལྟ་བུའི་ཕྱིའི་རྣམ་པ་དང་ནང་གི་རིགས་རྫས་ཀྱི་འགྱུར་བ་གཉིས་ཆ་ལོ་དེ་ད་སོ་སོ་གི་རབས་ཕྱི་མ་ཕྱི་མ་ལ་སོ་སོ་གི་ད་རྒྱུན་དུ་འགྲོ་གི་ཡོད་ར། འོ་དེ་ལྟ་བུའི་སོ་སོ་གི་ད་ཁྱད་ཆོས་དེ་ཚོ་རབས་ཕྱི་མ་ཕྱི་མ་ལ་བརྒྱུད་གཏོང་བྱས་པ་དེ་ལ་ང་ཚོ་གི་ད་ལྟ་དེ་ད་འཕོ་འགྱུར་དང་བཅས་བྱུང་བ་ཟེར་གི་འདུག་ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན་རྟ་ཅིག་འདུག་རྟ་དེ་ཚོ་ཡིན་ན་དང་པོ་དང་པོ་ཁོ་རང་ཚོའི་རྒྱུད་པ་མ་སོང་ན་འདི་རེད་འདུག་ད་ལྟ་ཆུང་ཆུང་ཞེ་པོ་རེད་འདུག་ལོ་ངོ་ས་ཡ་50་གི་གོང་ན་ད་ནི་ག་ལེ་ག་ལེ་འགྱུར་བ་ཞེ་པོ་འགྲོ་ར། ད་ཁོར་ཡུག་ཁོ་ཚོ་ཁོར་ཡུག་མ་འདྲ་མ་འདྲ་ཆགས། ད་ནི་དེ་བྱེད་དུས་ཙམ་པ་ལ་ད་ནི་ད་རྟ་དེ་ཚོ་རིགས་ད་མ་འདྲ་མ་འདྲ་མང་པོ་ཆགས་ར། ད་དེ་ང་དེང་སང་ང་ཚོ་རྟ་དེ་ཚོ་ཡང་མང་པོ་ཞེ་པོ་འདུག་ཕྱི་གི་རྣམ་པ་མ་འདྲ་དེ་དེ་འདྲ་ཡོང་གི་འདུག་འོ་དེ་ལྟ་ཁོ་རང་ཚོ་ཕྱི་གི་ང་ཚོ་མཐོང་སྟངས་མ་འདྲ་བ་དེ་ནང་གི་རིགས་རྫས་ཀྱི་གྲུབ་ཆ་ལ་རག་ལས་ཀྱི་འདུག་འོ་འདི་ཚོ་ལ་ད་ནི་ང་ཚོས་འཕོ་འགྱུར་དང་བཅས་པའི་བྱུང་བ་ཟེར་གི་འདུག་འདི་ད་ལྟ་འཕེལ་འགྱུར་རིག་པའི་ནང་ནས་ཏོག་ཙམ་གལ་ཆེན་པོ་བརྩི་གི་འདུག་དེ་ནས་ད་ལྟ་སྒང་ནས་ང་ཚོས་ད་ཞུས་ཟིན་པ་རེད། ད་འདི་ལྟ་བུའི་ད་སོ་སོ་ལ་རིགས་རྫས་ལ་བརྟེན་ནས་བྱུང་རྒྱུ་གི་ད་ཁྱད་ཆོས་ཅིག་ཡོད་ར། འོ་དེ་ད་སོ་སོ་གི་རབས་ཕྱི་མ་ལ་བརྒྱུད་གཏོང་བྱེད་ཐུབ་ཡ་དང་ད་མི་ཐུབ་པ་ཁག་གཉིས་ཡོང་གི་ར། ཁ་སང་སྒང་ནས་ང་ཚོས་ད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ཨ་ནི་འདིའི་ནང་ནས་ད་ང་རང་ཚོས་ད་རིགས་རྫས་ནང་ནས་ད་སོ་སོའི་རབས་ཕྱི་མ་ལ་བརྒྱུད་གཏོང་བྱེད་ཐུབ་ཡ་དེ་ག་རེ་ག་རེ་ཡོད་རེད་ཞུ་ཡ་ཡིན་ན། འོ་འདི་ལ་ཁག་ཁ་ཤས་འདུག་དང་པོ་དེ་ལ་ང་ཚོ་གི་ད་ཁྲག་དེ། ཁྲག་རིགས་དེ་ད་ག་རེ་ཡིན་མིན་དེ་ཏག་ཏག་ཕ་མ་ནས་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཐུབ་ཀྱི་ཡོད་ར། དེང་སང་འདྲ་བོ་ཡིན་ན་ང་ཚོ་སོ་སོ་གི་ད་ཕ་མ་དེ་ཚོ་གི་དཔེར་ན་ཕྲུ་གུ་གཅིག་མ་ཡིན་ན་ཁོ་རང་གི་ད་ཕ་མ་སུ་ཡིན་དེ་ཁྲག་ལ་བརྟེན་ནས་ཧ་གོ་གི་འདུག་འོ་དེ་ད་ཕ་མ་ནས་སོ་སོའི་ཕྲུ་གུ་ལ་ད་ཁྲག་གི་རིགས་དེ་བརྒྱུད་གཏོང་བྱེད་ཐུབ་ཀྱི་ཡོད་རེད། ད་ནང་བཞིན་གྱི་ད་སོ་སོ་གི་མིག་གི་ཁ་དོག་ལ་སོགས་པ་དེ་ཡང་པགས་པ་གི་ཁ་དོག་དང་མིག་གི་ཁ་དོག་ལ་སོགས་པ་དེ་ཡང་ད་ལྟ་ཕ་མ་གི་སོ་སོའི་ཕྲུ་གུ་ལ་ཡང་བརྒྱུད་གཏོང་བྱེད་ཐུབ་ཀྱི་རེད། ད་ནང་བཞིན་དཔེར་ན་ང་ཚོ་ཕ་དེ་ཚོ་ཞྭ་དཀྲིས་ནང་བཞིན་ཡིན་ན་སྤུ་གུ་དེ་ཡང་དེ་ལྟ་བུའི་ལེབ་དམར་ཆགས་ཡ། འདི་ཚོ་ཚང་མ་ང་ཚོ་གི་ད་ལྟ་ད་ཕ་མ་གི་སོ་སོ་གི་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཐུབ་ཡ་གི། འདི་ཚོ་ཚང་མ་ད་བརྒྱུད་གཏོང་བྱེད་སྟངས་དེ་རིགས་རྫས་བརྒྱུད་ནས་ར། ཕ་མ་གི་རིགས་རྫས་བརྒྱུད་ནས་སོ་སོ་གི་ཕྲུ་གུ་ལ་ད་དེ་ལྟ་བུའི་ད་འོ་འདི་ཚོ་ཚང་མ་ཕར་བརྒྱུད་གཏོང་བྱེད་ཐུབ་ཀྱི་རེད། ད་ནི་ད་ཡང་སོ་སོ་གི་ད་ཕ་མ་གི་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་མི་ཐུབ་པ་དེ་འདྲ་ཡོད་ར། དེ་ག་རེ་རེད་ཞུ་བ་ཡིན་ན་ད་དཔེ་ཆ་བཞག་ན་ཁ་སང་གོང་ནས་ང་ཚོ་ཞུས་ཟིན་པ་རེད། ད་ལྟ་ལར་མང་འདྲ་བོ་ཡིན་པ་ཡིན་ན་འདི་ཡོད་ཟེར་ཁོ་ར་ཡོད་ཁོ་རང་གི་ར། ལར་མང་འདྲ་བོ་ཡིན་ན་དཔེར་ན་མི་འདི་པར་དེ་ལ་རྣམ་པ་གཟིགས་ཡིན་ན་འདི་འདྲ་བོ་ཡིན་ན་ཁོ་རང་གི་ད་ཚེ་འདི་ལ་ཁོ་རང་གི་གཟུགས་པོ་སྦྱོང་བརྡར་ཞེ་པོ་བྱས་ནས་ད་ཁོ་གཟུགས་པོ་ལ་ཤ་གནད་ཆེན་ཞེ་པོ་དང་དཔེ་གཟུགས་པོ་ཧ་ཅང་གི་ད་ག་ལབ་དགོས་རེད། གཟུགས་པོ་ཞེ་པོ་དང་ཤ་གནད་དེ་ཚོ་ཧ་ཅང་གི་མཁྲེགས་པོ་དང་ཆེན་པོ་ཞེ་པོ་དང་། འོ་འདི་ལྟ་བུའི་ཁོ་རང་གི་ཤ་གནད་དང་འདི་ལྟ་བུའི་ཤ་གནད་མཁྲེགས་པོ་དང་ཤ་གནད་ཆེན་པོ་དེ་ཚོ་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཐུབ་ཀྱི་རེད་ཟེར། ད་ལྟ་ལར་མང་འདྲ་བོ་ནི་དེ་ལབ་ཀྱི་ཡོད། དཔེར་ན་ང་ཚོ་མགར་འདྲ་བོ་ཡིན་ན་ཁོ་རང་གི་དཔུང་པའི་ད་ལྟ་ཤ་སྒོ་དེ་ཚོ་ག་རེ་ཡོད་དེ་སོ་སོའི་ཕྲུ་གུ་ལ་ཕར་བརྒྱུད་གཏོང་བྱེད་ཐུབ་ཀྱི་རེད་ལབ་ཡ་ཅིག་འོ་དེ་ད་སྤྱིར་བཏང་གི་ལར་མང་གི་དེ་ལྟར་འདོད་ཡོད་པའི་འདོད་ཀྱི་ཡོད་རེད་དེ། དེ་ལ་ཚན་རིག་གི་སྒང་ནས་ཏག་ཏག་ཅིག་དེ་ལ་ད་དཔང་རྟགས་ནང་བརྟག་དཔྱད་ཀྱི་ཐོག་ནས་རག་གི་ཡོད་མ་རེད་ར། ད་ཅི་དུས་ཙམ་པ་ལ་ད་ལྟ་འོ་ཌར་ཝིན་གྱིས་ཞུས་པ་ནང་བཞིན་འདི་ཚོ་མི་ཐུབ་པ་དེ་རེད། ད་སོ་སོའི་ཕ་མ་གིས་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་མ་ཐུབ་པ་དེ་ག་རེ་ཡོད་རེད་ཞུ་བ་ཡིན་ན། ད་སོ་སོ་ཚེ་འདི་ལ་སོ་སོ་ཐུབ་རྒྱུ་དཔེར་ན་གཟུགས་པོ་འདི་ལྟར་སྦྱོང་བརྡར་བྱས་ནས་སོ་སོ་ལ་འདི་ལྟ་བུའི་ད་ཤ་གནད་དང་ཤ་སྒོ་ལ་སོགས་པ་ཡོད་པ་དེ་སོ་སོའི་ཕྲུ་གུ་ལ་ཕར་བརྒྱུད་གཏོང་བྱེད་ཐུབ་ཀྱི་མ་རེད། ད་ནང་བཞིན་དཔེར་ན་ཕ་མ་འདྲ་བོ་ཅིག་སོ་སོ་བརྡབ་སྐྱོན་བྱུང་ནས་སོ་སོ་མིག་ལོང་བ་ཆགས། ད་ནི་སོ་སོ་ཨམ་ཅོག་འོན་པ་ཆགས་ཡ་ནོ་དེ་འདྲ་ཡོང་གི་ར། འོ་འདི་ལྟ་བུའི་སོ་སོ་གི་དབང་པོ་སྐྱོན་ཅན་དེ་སོ་སོའི་ཕྲུ་གུ་ལ་ཡང་ཕར་བརྒྱུད་གཏོང་བྱེད་ཡོད་མ་རེད། འོ་འདི་ཚོ་ད་ལྟ་བརྒྱུད་གཏོང་བྱེད་མ་ཐུབ་པ་དེ་རེད་དོ། དེ་ནས་དེའི་རྗེས་ལ་ང་ཚོ་གི་ད་སྐྱེ་དངོས་ཚོགས་འདུས་ཀྱི་འཕེལ་འགྱུར་ལབ་ཅིག་འདུག་འདི་སྐྱེ་དངོས་ཚོགས་འདུས་ཀྱི་འཕེལ་འགྱུར་ལབ་དེ་ཏོག་ཙམ་གལ་ཆེན་པོ་རེད་དོ། ཁ་སང་གོང་ནས་ཞུས་པ་ནང་སྤྱིར་བཏང་ང་ཚོའི་ད་འཕེལ་འགྱུར་འགྲོ་སྟངས་དེ་ད་རིགས་རྫས་སྒང་ནས་ཕར་འགྱུར་བ་འགྲོ་གི་ཡོད་ར། ད་ལྟ་རང་ཞུས་པ་ནང་བཞིན་ང་ཚོ་གི་ཕ་མ་གི་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཐུབ་ཡ་དེ་མང་ཆེ་བ་དེ་སོ་སོ་གི་ད་ལྟ་རིགས་རྫས་སྒང་ནས་འགྲོ་གི་འདུག་ད་ལྟ་ང་ཚོ་ཁ་སང་གོང་ནས་ཞུས་པ་ནང་བཞིན་ང་ཚོ་གི་ད་ལྟ་ཕྲ་ཕུང་ནང་ལ་DNA་ཡོད་རེད། དེ་DNA་ནང་ནས་ང་ཚོ་གི་ཚོས་ཕུང་ཡོད་རེད། ཚོས་ཕུང་སྒང་ལ་ད་ལྟ་DNA། DNA་སྒང་ལ་རིགས་རྫས་ཡོད། འོ་དེ་ལྟ་བུའི་ད་རིགས་རྫས་བརྒྱུད་ནས་སོ་སོ་ད་ལྟ་ཕ་མ་གི་སོ་སོའི་ཕྲུ་གུ་ལ་ཕར་འོ་དེ་ནས་ཁྱད་གཤིས་མང་པོ་ཅིག་ཕར་བརྒྱུད་གཏོང་བྱེད་ཀྱི་ཡོད་ར། དེ་ནས་དེ་ད་ལྟ་ཁྱད་གཤིས་བརྒྱུད་གཏོང་བྱེད་སྟངས་དེ་ཡང་དཔེ་ཆ་བཞག་ན་ད་ང་ཚོ་གི་ཡང་སྐབས་རེ་སྐབས་རེ་སོ་སོའི་རྐྱེན་གྱི་དབང་གིས་སོ་སོ་གི་ཕ་མ་གི་ད་ལྟ་རིགས་རྫས་ཀྱི་ཁྱད་པར་དེ་ཚོ་ལ་ད་རྐྱེན་གྱི་དབང་གིས་འགྱུར་བ་དེ་འདྲ་འགྲོ་གི་ཡོད་ར། དེ་འགྱུར་བ་འགྲོ་བའི་དེ་གི་འགྱུར་བ་འགྲོ་བའི་ད་ལྟ་སོ་སོ་གི་ཁྱད་གཤིས་གསར་བ་དེ་ཡང་སོ་སོའི་ཕྲུ་གུ་ལ་ཡང་ཕར་བརྒྱུད་གཏོང་བྱེད་ཀྱི་རེད། དཔེ་ཆ་བཞག་ན་ཕ་མ་དེ་ལ་ཁོ་ཚོ་གི་ཡང་དེ་ལྟ་བུའི་ཁོ་རང་རིགས་རྫས་སྒང་ལ་འགྱུར་བ་གསར་བ་ཅིག་འགྲོ་ཡོད་ན་དེ་སོ་སོའི་ཕྲུ་གུ་ལ་ཕར་བརྒྱུད་གཏོང་བྱེད་དེ། ད་ལྟ་དེ་ལྟ་བུའི་ཚོགས་པ་གི་གཅིག་གཅིག་གཉིས་ཙམ་མ་ཡིན་པ་དེ་ཚོགས་པ་རྒྱ་ཆེན་པོ་ཚོགས་པ་གང་ཟག་ལ་ཕར་འགྲོ་བ་ཡིན་ན། འོ་དེ་ང་ཚོ་ཚོགས་འདུས་ལ་འཕེལ་འགྱུར་བྱུང་བ་ཟེར་གི་འདུག་འོ་དེ་ལྟ་བུའི་ད་ཚོགས་པ་ཆེན་པོ་ཅིག་ལ་དཔེ་ཆ་བཞག་ང་ཚོ་དང་པོ་འགྲོ་བ་མི་འདྲ་བ་ཡིན་ན་དང་པོ་མི་དེ་འདྲ་གི་རིགས་མང་པོ་ཡོད་མ་རེད། བར་དུ་གཅིག་ལ་དེ་ལྟ་བུའི་ད་སོ་སོ་གི་ཕྲུ་གུ་ཕྱི་མ་ལ་བརྒྱུད་གཏོང་བྱེད་ཀྱི་བྱེད་ཀྱི་དེ་འགྲོ་བ་མི་སྡེ་ཆེན་པོ་ཆགས་ཡོང་གི་འདུག་འོ་དེ་བཟོ་ན་འོ་དེ་ལ་ང་ཚོ་སྐྱེ་དངོས་ཚོགས་འདུས་ཀྱི་འཕེལ་འགྱུར་ཟེར་གི་འདུག་ད་ནི་ད་ལྟ་ང་ཚོ་གི་ད་འགྱུར་ཁྱད་ལབ་ཅིག་འདུག་དབྱིན་ཇིའི་ནང་ནས་variation་ལབ་དེ་རེད། ད་འགྱུར་ཁྱད་ལབ་དེ་ཡང་ད་ལྟ་འདི་གི་འོ་འཕེལ་འགྱུར་རིག་པའི་ནང་ཧ་ཅང་གི་གལ་ཆེན་པོ་བརྩི་གི་རེད། འགྱུར་ཁྱད་ལབ་ན་ག་རེ་རེད་ཞུ་བ་ཡིན་ན་སྤྱིར་བཏང་ང་ཚོ་གི་སྐྱེ་དངོས་ཁོ་རང་ཚོགས་པ་གཅིག་ཡིན་པ་གང་ཞིག་ལ་དེའི་ནང་ནས་ང་ཚོ་འདྲ་མི་འདྲ་ཞིག་ཡོང་གི་འདུག་ད་ལྟ་འདི་ལ་ངས་དཔེ་མཚོན་ཅིག་བཞག་ཆོག་འདི་ལ་དཔེར་ན་འཛམ་བུ་འདི་རེད། འཛམ་བུ་གླིང་གི་མི་རིང་ཤོས་དེ་ཐུང་ཤོས་དེ་རེད་དོ། སྔོན་མ་ད་ཕལ་ཆེར་ལོ་ཁ་ཤས་གོང་ལ་ཡིན་ས་ཡོད་ར། དཔེར་ན་འདི་འདྲ་བོ་ནི་འཛམ་གླིང་གི་མི་རིང་ཤོས་དེ་ར། འདི་ནེ་པ་ལི་རེད། ཁོ་འཛམ་གླིང་གི་མི་ཐུང་ཤོས་དེ་ར། འོ་དེ་ད་འདི་ཡིན་ན་ཁོ་གཉིས་ཡང་རྒྱལ་ཁབ་དང་ཡང་འདི་མི་རིགས་ལོགས་པ་རེད་དོ། སྤྱིར་བཏང་ཡང་མི་རིགས་གཅིག་པ་ནང་ལ་དཔེར་ན་མི་རིང་པོ་དང་ཐུང་ཐུང་དེ་ནི་ཡང་མི་དེ་ལ་ཡང་ཆེ་ཆུང་དང་འདྲ་མི་འདྲ་ཞིག་ཡོང་གི་འདུག་ཁོ་ཚོ་མི་རིགས་གཅིག་པ་ཡིན་པ་གང་ཞིག་ལ་དཔེར་ན་ས་ཆ་ཁོར་ཡུག་གཅིག་ཡིན་པ་ཡིན་ན་དེ་ལྟ་བུའི་ད་སོ་སོ་མ་འདྲ་མང་པོ་ཞིག་ཡོང་གི་འདུག་འོ་འདི་ཚོ་ཚང་མ་ད་ལྟ་འཕེལ་འགྱུར་རིག་པའི་ནང་ཞུ་ཡ་ན་འདི་ལ་འགྱུར་ཁྱད་ཟེར་གི་འདུག་འོ་འགྱུར་ཁྱད་ཟེར་དེའི་རྐྱེན་གྱིས་འདི་ལྟ་བུའི་སྐྱེ་དངོས་ཀྱི་ཚོགས་སྡེ་གཅིག་ཡིན་པ་ཡིན་ན་འདི་ལ་མི་རིགས་གཅིག་གི་ནང་ཁུལ་ལའང་སོ་སོ་ཁ་དོག་དང་དབྱིབས་དང་དེ་འདྲ་ཡང་ཆེ་ཆུང་ལ་སོགས་མ་འདྲ་མ་འདྲ་ཡོང་གི་ཡོད་རེད། འོ་འདི་ལ་འདི་ཡོང་སྟངས་ཡོང་ཡ་འདི་ལ་ད་ལྟ་འགྱུར་ཁྱད་ལབ་གི་འདུག་འོ་འདི་ལྟ་བུའི་འགྱུར་ཁྱད་ཟེར་ཡ་དེ་འཕེལ་འགྱུར་རིག་པའི་ནང་ལ་ཧ་ཅང་གི་གལ་ཆེན་པོ་རེད། འོ་འདི་ལྟ་བུའི་འགྱུར་ཁྱད་ཟེར་ཡ་དེ་མེད་ན་ང་ཚོ་སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་ཟེར་སྣ་ཚོགས་པའི་རང་བཞིན་ཟེར་ཡ་དེ་ཡོང་ཤེས་གི་མ་རེད། ང་ཚོ་ད་ལྟ་སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་ཡོད་པ་དེ་འདི་ལྟ་བུའི་འགྱུར་ཁྱད་ལ་བརྟེན་ནས་ད་ལྟ་འདི་ལྟ་བུའི་ད་སྐྱེ་ལྡན་སྣ་ཚོགས་པ་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་འགྱུར་ཁྱད་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཟེར་གི་འདུག་དེ་ཡིན་པ་ཡིན་ན་འགྱུར་ཁྱད་ཟེར་ཡ་དེ་ག་འདྲ་རེད། འགྱུར་ཁྱད་ཟེར་ཡོང་སྟངས་ག་འདྲ་རེད་ཞུ་བ་ཡིན་ན། འོ་སྤྱིར་བཏང་ད་འགྱུར་ཁྱད་ལབ་ན་མ་ལབ་ན་ང་ཚོ་གི་ད་རིགས་རྫས་སྒང་ལ་འགྱུར་བ་འགྲོ་བ་དེ་ལ་གོ་དགོས་རེད་ར། དཔེར་ན་འདི་ངས་ད་ལྟ་DNA་བཞག་ཆོག་དཔེར་ན་DNA་ཁོ་རང་གི་འདི་ལ་ད་འོག་ནས་ཡོང་གི་རེད། DNA་ཁོ་རང་ཚོ་སྐུད་པ་མང་པོ་ཅིག་འདུག་འདི་ཚོ་ལ་འགྱུར་ལྡོག་འགྲོ་བའི་རྐྱེན་གྱིས་དེ་ནས་འདི་རྗེས་མ་དེ་ལ་DNA་མ་འདྲ་མ་འདྲ་ཡོང་གི་ར། འདི་ལྟ་བུའི་DNA་ཁོ་རང་གི་སྐུད་པ་ལ་འགྱུར་བ་འགྲོ་དུས་ཙམ་པ་ལ་དེ་ཕྱི་མ་གི་རབས་དེ་ཚོ་ཡང་རྦད་དེ་མ་འདྲ་ཏོག་ཙམ་ཆགས་འགྲོ་གི་རེད་ད། དཔེ་དེ་དང་པོ་འདི་གི་རིགས་འདི་གི་ལ་འགྱུར་བ་འགྲོ་ཡ་འདི་རྗེས་ཀྱི་ཁོ་རང་རིགས་རྫས་མ་འདྲ་ཆགས་དུས་ཙམ་པ་ལ། ད་ཁོ་རང་གི་རིགས་རྫས་གྲུབ་ཆ་མ་འདྲ་ཡོད་དུས་ཙམ་པ་ལ་ཕྱིའི་ངོ་རྣམ་ཡང་མ་འདྲ་མ་འདྲ་ཡོང་གི་རེད་ར། འདི་ལྟ་བུའི་ད་ལྟ་DNA་ད་ལྟ་འགྱུར་ལྡོག་འགྲོ་ཡ་འདི་ལ་གཉིས་འགྱུར་ལབ་གི་ཡོད། བྲིས་ནས་ད་ལྟ་རིགས་རྫས་འགྱུར་ལྡོག་ལབ་ན་རེད། གཉིས་འགྱུར་ལབ་ན་རེད། འོ་འདི་ཡོང་སྟངས་དེ་ག་འདྲས་ཅིག་ཡོང་གི་ཡོད་རེད་ལབ་ན། འདི་ལ་ཡོང་སྟངས་ཁ་ཤས་འདུག་ར། སྐབས་རེ་ང་ཚོ་གི་ད་ཕོ་མོ་དེ་ཚོ་སོ་སོ་གི་འཁྲིག་སྤྱོད་བྱེད་དུས་ཙམ་པ་ཡང་རིགས་རྫས་ལ་ད་ལྟ་བསྐྱར་སྒྲིག་ཐེབས་པ་དེ་འདྲ་ཡང་ཡོང་གི་རེད། དེ་ནས་རྐྱེན་གཅིག་དེ་ག་རེ་རེད་ཞུ་བ་ཡིན་ན། ཚོགས་འདུ་ཆེན་པོ་གཅིག་དཔེར་ན་ཚོགས་འདུ་གཅིག་གི་ནང་ཚོགས་འདུའི་ནུས་པ་ལབ་ཅིག་འདུག་དཔེར་ན་ཚོགས་པ་ཆུང་ཆུང་གཅིག་ནང་ཚོགས་འདུ་གཞན་པ་ཆེན་པོ་ཞིག་སླེབས་ནས་དེའི་དབང་སྒྱུར་གནང་མ་སོང་ཅི་ནི། ད་ནི་ད་ལྟ་ཚོགས་འདུ་གསར་བ་དེའི་ནང་ལ་ད་ཚོགས་འདུ་གཞན་པ་དེ་ཁོ་རང་གི་ཤུགས་རྐྱེན་སླེབས་ནས་ཡང་ཁོ་རང་ཚོ་རིགས་རྫས་འགྱུར་བ་འགྲོ་བ་ཡོང་གི་འདུག་དེ་ནས་རྐྱེན་གཅིག་དེ་ག་རེ་རེད་ཞུ་བ་ཡིན་ན། ང་ཚོ་ཉི་མའི་འགྱེད་འཕྲོ་ལབ་ཡ་ཉི་མའི་ནང་ཉི་མའི་འགྱེད་འཕྲོ་ལབ་ཡ། འོ་ཉི་མའི་འགྱེད་འཕྲོ་གི་རྐྱེན་གྱིས་ཡང་ད་ལྟ་རིགས་རྫས་དེ་གཏོར་གི་ཡོད་རེད། རིགས་རྫས་བཀོད་པ་གཏོར་གི་ཡོད་རེད་ར། འོ་དེ་ལྟ་བུའི་ད་རིགས་རྫས་བཀོད་པ་གཏོར་བ་ལ་བརྟེན་ནས་དེ་ནས་རིགས་རྫས་ཀྱི་ད་ལྟ་རིམ་པ་དེ་ལ་འགྱུར་བ་འགྲོ། དེ་ནས་འོ་ད་ལྟ་རིགས་རྫས་ཀྱི་གྲུབ་ཆ་མ་འདྲ་དུས་ཙམ་པ་ལ་དེ་གི་རིགས་རྫས་ཀྱི་ད་ཞིག་མངོན་རྣམ་དེ་བ་མ་འདྲ་མ་འདྲ་ཡོང་གི་འདུག་འོ་འདི་རེད། ད་དེ་བྱེད་དུས་ཙམ་པ་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་འདི་ལྟ་བུའི་ང་ཚོ་འགྱུར་བཅོས་ལབ་ཡ་དེ་གལ་ཆེན་པོ་རེད། འགྱུར་བཅོས་ཡོང་སྟངས་དེ་ད་རྡོག་རྡོག་འགྱུར་བཅོས་ཡོང་སྟངས་དེ་རྡོག་རྡོག་དེ་རེད་དོ། ད་ལྟ་ང་ཚོ་གི་རིགས་རྫས་བཀོད་པ་དེ་ལ་འགྱུར་བ་འགྲོ་བ་དེ་ར། རིགས་རྫས་བཀོད་པ་ལ་འགྱུར་བ་འགྲོ་བ་ལབ་དུས་ཙམ་པ་ལ་རིགས་རྫས་ཀྱི་གྲུབ་ཆ་དེ་ལ་འགྱུར་བ་འགྲོ། དེ་ལ་འགྱུར་བ་འགྲོ་བའི་རྐྱེན་གྱིས་དེ་ནས་ཕྱིའི་མངོན་རྣམ་ལ་ཡང་འགྱུར་བ་འགྲོ་གི་འདུག་འདིའི་རྐྱེན་གྱིས་ད་སྐྱེ་ལྡན་འདྲ་མི་འདྲ་མང་པོ་ཞིག་ཡོང་ར། སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་ཡོང་ཡ་དེ་གཙོ་བོ་ད་འགྱུར་བཅོས་ལ་སོགས་པ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་ནི་ད་ལྟ་གོང་ནས་ང་ཚོས་ད་གཉིས་ཞུས་ཟིན་པ་རེད། རིགས་རྫས་གྲུབ་ཆ་ཟེར་ཡ་དང་ད་ནི་རིགས་རྫས་མངོན་རྣམ་ལ་གཉིས་ཡོང་གི་འདུག་རིགས་རྫས་གྲུབ་ཆ་ལབ་ན་མ་ལབ་ན་ད་ལྟ་ང་ཚོ་གི་སོ་སོ་གི་རིགས་རྫས་ནང་གི་གྲུབ་ཆ་དེ་ད་ལྟ་རང་ཞུས་པ་ནང་བཞིན་ད་ལྟ་DNA་ཡོད། DNA་དེ་ལ་བཀོད་པ་མང་པོ་ཅིག་ཡོད་རེད། ད་ལྟ་ཡིན་ན་DNA་དང་འདི་ཚོའི་སྐོར་དེ་ང་ཚོ་འོག་ལ་ཡོང་གི་རེད། གཤམ་ལ་ཡོང་གི་རེད། ད་ལྟ་འདི་ལྟ་བུའི་རིགས་རྫས་ཀྱི་ནང་གི་ད་བདེ་ཐང་ནང་བརྗོད་པ་ར་དེ་ལ་རིགས་རྫས་གྲུབ་ཆ་ལབ་ཀྱི་ཡོད་ར། ད་རྣམ་པ་ཚོས་འདི་ཡི་གེ་འདི་ལ་གཟིགས་པ་ཡིན་ན་སྣང་དུ་རུང་བའི་ཁྱད་ཆོས་ཤིག་ལ་ད་ལྟ་རིགས་རྫས་མངོན་རྣམ་ཟེར་ལབ་ར། འོ་དེ་རེད། ད་ལྟ་འོ་དེ་ལྟ་བུའི་རྗེས་ལ་ང་ཚོས་ད་འདི་ལབ་དགོས་འདུག་རིགས་རྫས་ཀྱི་མངོན་རྣམ། འོ་དེ་རེད། ད་རིགས་རྫས་མངོན་རྣམ་ལབ་དུས་ཙམ་པ་ལ་ད་ང་རང་ཚོ་ཕྱི་མཐོང་ཡ་དེ་རེད། ད་ཕྱིའི་རྣམ་པ་དཔེར་ན་རྣམ་པ་ཚོ་འདི་ལ་གཟིགས་ཡིན། འདི་སྲན་མ་ཅིག་འདུག་སྲན་མ་གི་དེ་ང་ཚོ་མཐོང་གི་འདུག་དཔེར་ན་འདི་སྲན་མ་འདི་འདྲ་བོ་ཡིན་ན་ཁོ་རང་དཔེ་རིལ་རིལ་ཅིག་དེ་ནི་ཁོ་ལ་གཉེར་མ་མེད་རྒྱུ་ནོ་རེད་དོ། འདི་འདྲ་བོ་ཡིན་ན་ཡང་སྔོན་པོ་ལྗང་ཁུ་ཡིན་པ་གང་ཞིག་ལ་ཁོ་རང་གི་བཟོ་ལྟ་དེ་གཉེར་མ་འཁུམ་རྒྱུ་ནོ་ཡོང་གི་འདུག་འོ་འདི་འདྲ་བོ་ཅིག་ང་ཚོ་གི་ད་ཕྱི་ན་ད་འདི་ལ་རིགས་རྫས་མངོན་རྣམ་ལབ་ཡ་དེ་རེད། ད་ང་ཚོ་རིགས་རྫས་མངོན་རྣམ་ལབ་ཡ་དེ་ང་རང་ཚོ་ཕར་ལྟ་ན་མིག་གིས་མཐོང་རྒྱུ་དེ་རེད་ར། ད་གིན་གོང་ནས་ཞུས་པ་ནང་བཞིན་ང་ཚོགས་སྡེ་གཅིག་པ་ནང་ལ་ཡང་དཔེར་ན་རྟ་འདྲ་བོ་ཅིག་ཡོད་ན་དེ་ལ་ཕྱིའི་རྣམ་པ་དེ་མ་འདྲ་མང་པོ་ཞིག་ཡོང་གི་འདུག་ཁ་ཤས་གཟུགས་པོ་ཆེན་པོ། ཁ་ཤས་ཆུང་ཆུང་། ཁ་ཤས་ལ་སྤུ་སྲབ་སྲབ་ཡོད་རྒྱུ། ཁ་ཤས་ལ་སྤུ་ཐུང་ཐུང་ཡོད། སྤུ་རིང་པོ་ཡོད་རྒྱུ། འོ་དེ་འདྲ་ཡོད། ད་ཁ་དོག་དང་བཟོ་ལྟ་དང་མ་འདྲ་མང་པོ་ཡོང་གི་འདུག་དེ་ཚོ་ང་ཚོས་ཕར་བལྟས་ན་མཐོང་བསྡད་ཡ་དེ་ལ་ང་ཚོས་ད་ནི་རིགས་རྫས་ཀྱི་མངོན་རྣམ་ལབ་གི་འདུག་ད་ནི་རིགས་རྫས་ཀྱི་གྲུབ་ཆ་ལབ་ཡ་དེ། རིགས་རྫས་ཀྱི་གྲུབ་ཆ་ལབ་ཡ་དེ་ང་ཚོའི་མིག་གིས་མཐོང་ཡ་ཡོད་མ་རེད། ད་འདི་ལྟ་བུའི་རིགས་རྫས་མངོན་རྣམ་དེ་ང་ཚོས་ཕར་ལྟ་དུས་ཙམ་པ་ལ་བཟོ་ལྟ་དང་དེ་ཁ་དོག་ལ་སོགས་མ་འདྲ་མ་འདྲ་ཡོང་དགོས་པ་དེ་ནང་གི་རིགས་རྫས་ཀྱི་གྲུབ་ཆ་མ་འདྲ་བའི་རྐྱེན་གྱིས་ཡོང་གི་ཡོད་རེད། འོ་དེ་ལྟ་བུའི་རིགས་རྫས་ཀྱི་གྲུབ་ཆ་ལབ་ཡ་དེ་ང་རང་ཚོས་མཐོང་གི་ཡོད་མ་རེད་ར། ད་ལྟ་ཕ་མ་ཁོ་རང་གི་རིགས་རྫས་ནང་ལ་ཡོད་རྒྱུ་དེ་རེད། དེ་ལ་ང་ཚོ་འདི་ལ་མཚོན་རྟགས་མ་བཟུང་ནས་ཁ་ཤས་བཞག་ཡོད་རེད་ར། ད་ལྟ་དཔེ་ཆ་བཞག་ན་འདི་ལྟ་བུའི་ང་ཚོ་རིགས་རྫས་ཀྱི་ང་ཚོ་ལ་མངོན་རྣམ་གསལ་བོ་ཡོང་དགོས་པ་དེ་ལ་དཔེར་ན་A ཆེ་གཉིས་A ཆེ་བ་གཉིས་ཀྱིས་མཚོན་གྱི་འདུག་ད་ག་ནང་བཞིན་དེ་དཔེར་ན་ཁོ་ལ་རིགས་རྫས་མངོན་རྣམ་དེ་ལ་རིགས་རྫས་གྲུབ་ཆ་དེ་ལ་A ཆེ་བ་གཉིས་མཉམ་དུ་ཡོད་རྒྱུ་དང་A ཆེ་བ་གཅིག་དང་ཆུང་བ་གཅིག་མཉམ་དུ་ཡོད་པ་ཡིན་ན། འོ་དཔེར་ན་ཁོ་རང་གི་རིགས་རྫས་མངོན་རྣམ་དེ་ལ་གསལ་བོ་ཡོང་གི་རེད། ད་ག་ནང་བཞིན་ཁོ་རང་གི་རིགས་རྫས་གྲུབ་ཆ་དེ་ལ་A ཆུང་ཆུང་གཉིས་ཡིན་པ་ཡིན་ན་ཁོ་རང་གི་རིགས་རྫས་མངོན་རྣམ་དེ་ལ་ལྗང་ཁུ་ཡོང་གི་རེད་ཟེར་ཡ་ནོ། འོ་དེ་ལྟ་བུའི་སྒོ་ནས་བཤད་ཀྱི་ཡོད་རེད་ར། ཡིན་པ་ཡིན་ན་འདི་ཚོ་ད་འདི་འོག་ལ་ང་ཚོ་རིགས་རྫས་རིག་པ་ཟེར་འདི་སྒང་འོག་འདི་སྐབས་སུ་ཡོང་གི་རེད་ར། འདི་གཤམ་ལ་ང་ཚོས་ད་འདི་སྐོར་ལ་ད་འདི་རིགས་རྫས་གྲུབ་ཆ་ལ་དང་རིགས་རྫས་མངོན་རྣམ་ཟེར་ཡ་དང་འདི་ཚོ་སྐོར་ལ་ང་ཚོ་གཤམ་ལ་ད་འོ་བསྡུས་བསྡུས་ཅིག་ཞུ་གི་ཡིན་ར། འོ་དེ་ནས་དེ་རིང་གི་སྐབས་སུ་བབ་པ་དེ་འདི་ལ་མཚམས་བཞག་ཡ་ཡིན། དེ་ནས་ད་ལྟ་ང་ཚོ་གི་ད་འཕེལ་འགྱུར་རིག་པའི་ནང་ནས་ས་བཅད་མ་སོང་གཙོ་བོ་གཉིས་ཞུས་ཟིན་པ་རེད། དེ་འདི་རྗེས་མ་དེ་ནང་ལ་ང་ཚོ་གི་ད་ལྟ་གོང་ནས་ཞུས་པ་ནང་བཞིན་ང་ཚོ་འཕེལ་འགྱུར་རིག་པའི་ནང་ལ་གལ་ཆེ་ཤོས་ཡོད་ན་མེད་ན་དེ་ག་རེ་ཆགས་འདུག་རེད་ལབ་ཡིན་ན། འོ་ད་ནི་རང་བྱུང་འདེམས་སྒྲུག་ལབ་དེ་ཆགས་འདུག་ཡོད། འོ་ད་ནི་འདི་རྗེས་མ་དེ་ནང་ལ་ང་ཚོ་རང་བྱུང་འདེམས་སྒྲུག་སྐོར་ལ་ད་ངོ་སྤྲོད་བྱེད་ཀྱི་ཡིན། དེ་ད་ལྟ་འདི་ལ་མཚམས་བཞག་ཡ་ཡིན། ཐུགས་རྗེ་གནང་།